ད་གང་ལྟར་སྙིང་པོ་འདི་ང་རང་ཚོ་ད་སྐབས་འདིར་ད་བོད་པ་གཙོ་བོ་བྱས་བཤད་པ་ཡིན་ན། ད་ང་རང་ཚོ་བོད་པ་དེ་སྔ་སངས་རྒྱས་ཀྱི་ཆོས་པའི་ས་དར་རྡོ་དར་ད་རེད་ཟེར་གྱི་ཡོད་རེད་དེ། ངོ་ཐོག་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་དེ་དཔེ་སྐྱོ་པོ་རེད། ཧ་ཅང་སྐྱོ་པོ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ད་ཤེས་ཚད། སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་གོང་མཐོར་སྤེལ་ཡག་འདི། ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ལ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཆོས་ཀྱི་དད་པ་བྱས་དང་མ་བྱས་སོ་སོའི་ལག་པ་རེད། ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་འདི་ཅིག་ཤེས་པ་ཡིན་ན་བསམ་བློ་གཏོང་ཡག་གུ་ཡངས་རུ་འགྲོ་གི་རེད། བསམ་བློ་གཏོང་ཡག་རྒྱ་ཆེ་རུ་འགྲོ་གི་རེད། མ་བྱུང་མ་བྱུང་ཟེར་ནས་མི་འདུག་མི་འདུག་ཟེར་ནས་མི་ཏོག་ཙམ་སེམས་རྒྱུད་བཟང་དུ་འགྲོ་མདོག་ཁ་པོ་རེད། དེ་འདྲའི་བར་ཕན་གྱི་འདུག་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ལྷག་པར་ད་དེ་རིང་ཁ་སང་བོད་ནང་ལ་ཆ་བཞག་ན། རྒྱ་ནག་གིས་ཅིག་འཛུགས་སྐྲུན་བྱེད་ཡག་གི་མཚོན་པའི་ཕྱི་དངོས་པོ་ཡར་རྒྱས་བྱེད་ཡག་གི་ཡར་རྒྱས་གཏོང་ཡག་གི་མཚོན་པའི་དེ་གི་དེ་ཧ་ལས་པའི་ད་བྲེལ་བ་ཚ་པོ་དང་ཧ་ལས་པའི་ཤུགས་ཆེན་པོ་བྱས་ཡོང་གི་ཡོད་རེད། ས་ད་ང་རང་ཚོ་བོད་རིགས་ཀྱི་ངོས་ནས་ད་མ་གཞི་རྒྱ་རིགས་ནང་ལོགས་ནས་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན། རྒྱ་ནག་རང་གི་ནང་ལོགས་ནས་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་རེད་ལ། ད་གཙོ་བོ་ང་རང་ཚོ་བོད་རིགས་རང་གི་ངོས་ནས་ནང་ཆོས་དེ་ག་འདྲ་ཡིན་པ་དེ་ཤེས་པ་བྱས་བྱས། ཤེས་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་བྱུང་ན་ཨ་ནི། དངོས་པོ་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ཡ་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱེད་ཡག་དང་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་ཡག་ཁོ་ཡི་མཉམ་དུ་འགྲོ་ཐུབ་ཡག་ཅིག་ཡོང་གི་རེད་བ། ད་སངས་རྒྱས་ཀྱི་ཆོས་མ་ཤེས་ན། སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ལམ་དང་ལུགས་སྲོལ་ལྟ་བུ་ཙམ་ཞིག་ལ་ཡ་མཐོང་བྱས་བསྡད་པ་ཡིན་ན། ཨ་ནི་ཕྱི་དངོས་པོ་ཡར་རྒྱས་ཕྱིན། མི་ཚེ་སྐྱེལ་སྟངས་འདུ་འཛིའི་རྣམ་གཡེང་རུ་ཁོ་ད་ཆེ་རུ་ཕྱིན། དེ་འདྲ་ཞིག་ཡོང་དུས་ཙང་ནས་ཨ་ནི་ཁོ་སངས་རྒྱས་ཀྱི་ཆོས་དེ་ལམ་དང་ལུགས་སྲོལ་ལྟ་བུ་ད་སྔ་མོའི་འགྲོ་སྟངས་རུ་ཞིག་རེད་བསམ་ནས་ཨ་ནི་ཁོ་ག་ལེ་ག་ལེ་ལ་ཡ་ཁོ་སྣང་ཆུང་བྱེད་བསྡད་ཡག་གི་ཁོ་ད་ཉེན་ཁ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཤེས་པ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་ངས་དཔེར་ན་ངས་དཔེ་བརྗོད་ཅིག་བརྒྱབ་པ་ཡིན་ན། ད་སྔ་མོ་60་ཐམ་པ་60འི་ནང་དུ་བ་ད་རེད། ད་60འི་ནང་དུ་བ་ང་ཚོ་བོད་པ་ག་རོ་ཅིག་སུད་སི་ལན་གཞིས་ཆགས་ལ་ཕྱིན་པ་རེད། གཞིས་ཆགས་ཐོག་མར་འགྲོ་ཡག་དེ་རེད། བོད་མི་1000་སུད་སི་ལན་ལ་ཕྱིན་པ་རེད། བྱས་ཙང་ང་ཚོ་བོད་པའི་ནང་ལ་ཅིག་ད་དེ་སྔ་ཅིག་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་རུ་ཤ་ན་མ་ཤེས་མཁན། ཨོ་དེ་འདྲའི་གི་བོད་ཀྱི་སུད་སི་ལན་སླེབས་པའི་ཁ་ཐུག་ལ་ཡིན་ན་ཧ་ལས་ནས། ཨོ་ད་ལྷ་ཡུལ་ཟེར་ཡག་དེ་འདི་མིན་འགྲོ་ཨ། ད་དེ་ད་ལྷ་ཡུལ་རང་ཡིན་པ་འདྲ་ཟེར་ནས་ཨོ་དེ་འདྲའི་བཤད་ཡག་བྱུང་བ་རེད། རེད་བ་ད། ད་སངས་རྒྱས་ཀྱི་ཆོས་ཏོག་ཙམ་ཤེས་མཁན་ཅིག་ཡིན་ན། དཔེར་ན་སྐྱབས་རྗེ་རིན་པོ་ཆེས་བཀའ་གནང་གི་ཡོད། ཁྲི་བྱང་རིན་པོ་ཆེས་བཀའ་གནང་མྱོང་། བྱས་པ་དེ་ཕྱི་རྒྱལ་དུ་བ་ཕར་ཚུར་ལུང་པ་འདྲ་མི་འདྲ་ག་རོ་ད་ཕེབས་ཡོད་རེད། ཕེབས་དུས་ཙང་ནས་ད་ཅིག་ཁྲ་ཁྲ་ཟིང་ཟིང་འདུག་མང་པོ་ཅིག་གཟིགས་ཡོང་དུས་ཙང་ནས་ཨོ་ད་ཅིག་འདི་ཐམས་ཅད་མི་རྟག་པ་སྡུག་བསྔལ་བའི་རང་བཞིན་ཡིན་པ་ཅིག་གི་ཚུར་ག་སོག་རེད་ངོ་སྤྲོད་དང་ཅིག་བསླབ་བྱའི་བཟོ་འདྲ་ཞིག་ཡོང་གི་འདུག་ཟེར་འདི་བཀའ་གནང་མྱོང་། འདི་བདེན་པ་རེད་ཤག་འདི་བདེན་པ་རེད། ད་ཏོག་ཙམ་སོ་སོ་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་རུ་ཞིག་ཡོད་བསྡད་པ་ཁོ་བསམ་བློ་ཅིག་གཏོམ་རིང་ས་རུ་ཞིག་དང་ཅིག་རྒྱ་ཆེ་ས་ཅིག་ནས་བསམ་བློ་འཁོར་མཁན་ཅིག་ཡིན་པ་ཡིན་ན། ཕྱི་དངོས་པོ་ཁྲ་ཁྲ་ཟིང་ཟིང་ག་ཚད་ཅིག་མཐོང་པ་ཡིན་ནའི་ད་དེ་འདྲ་ཞིག་རེད་དགོས་ཡ་ད་རེད། ཡིན་ནའི་ད་དེ་གཅིག་པུ་ལ་ད་བས་འཐམ་བསྡད། དེ་གཅིག་པུ་ལ་བས་ཧ་ལས་ཧོན་འཐོར་བྱས་ཞིག་ད་མ་རེད་བསམ་པ་ཅིག་ཏན་ཏན་དྲན་གྱི་རེད་པ་ད། ཆོས་ག་གེ་མ་ཤེས་པ་བྱས་ཨ་ནི་ཕ་མེས་ཀྱི་ལུགས་སྲོལ་སོགས་ཤིག་བསྡད་པ་ཞིག་ན་འོ་ད་དེ་འདྲ་ཞུ་ཡ་དེ་རེད་ད། ད་བས་ཐག་པའི་ཤིང་ཟེར་ཡ་དེ་ཡིན་པ་འདྲ་བསམ་ནས་ཨ་ནི་ཧར་བ་ཞིབ་ཞིག་ལས་བྱས་ད་འདི་ལས་སྐྱིད་པ་ཅིག་དེ་ད་ག་ཡོད་བསམ་པ་རུ་ཅིག་ང་ཚོ་བོད་པ་ད་ད་བས་རྗེས་ལུས་ཞིབ་ཞིག་ཐེབས་ཤག་བསམ་དྲན་གྱི་རེད་བ། བསམ་བློའི་ནང་ལ་ཏོག་ཙམ་བོད་པའི་ཞག་རྩི་རུ་དེ་ཏོག་ཙམ་བསམ་བློའི་ནང་ལ་ཡོད་ན། དངོས་པོ་ཡར་རྒྱས་དེ་དགོས་ཡག་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་བྱེད་པ་དང་ཆབས་ཅིག་སོ་སོ་ཉམས་དམའ་ངོ་ཚ་ཁ་སྐྱེངས་སྤམ་ཤོར་སེམས་ཞུམ་བྱས་ཡོང་གི་མ་རེད་བ། དེ་ཁྱད་པར་ཆགས་ཡོད་ད། སྔ་མོ་ང་ཚོ་རྒྱ་གར་ལ་ཡང་སླེབས་འགྲོ་དེ་བ་ང་ཚོ་བོད་རིགས་ནང་ལ་བོད་རིགས་གཞོན་པ་རོ་ཁ་ཤས་ཀྱིས་ད་ང་བོད་པའི་དཀྱིལ་སྐྱེས་པ་དེ་ནོར་ཤག་ཟེར་དེ་འདྲ་ཟེར་མཁན་བྱུང་བ་རེད་ད། སྤམ་ཤོར་བྱས། བོད་པ་ཟེར་ལབ་དུས་རྗེས་ལུས་བཟོ་ཞིག་མཐོང་བྱས། ཨོ་དེ་འདྲའི་གི་ད་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་སློབ་གྲྭ་ཆེན་སློབ་གྲྭ་ཁ་ཤས་ལ་ཡང་བོད་པའི་གི་བོད་པ་དེ་འདྲས་སླེབས་ཡོང་དུས་ཙང་ནས་ཨ་དེ་ཚོ་ག་གེ་ཤེས་ཀྱི་མ་རེད། དེ་ཚོ་ཨ་ད་མིའི་བཟོ་ལྟ་ཅིག་ཡོད་མ་རེད། མིའི་མཚན་ཉིད་ཅིག་ཚང་གི་ཡོད་མ་རེད། ད་སློབ་གྲྭ་སློབ་སྦྱོང་སྤྲད་བྱས་ཨེ་ནི་མིའི་མཚན་ཉིད་ཚང་དགོས་རེད་ཟེར་ནས་དེ་འདྲ་བཤད་ཡག་བྱུང་བ་རེད། དེ་ནས་ག་ལེ་ག་ལེ་ལ་སྐད་ཤེས་སྐད་བརྡ་འཕྲོད་ཡོང་དུས་གཞི་ནས་ཨོ་བོད་པ་དེ་ཚོའི་གྲས་དེ་སློབ་སྦྱོང་ཞེ་པོ་ཞིག་འདུག་ཨེ་ནི་གང་ལྟར་ཅིག་ལྷག་པར་ཨེ་ནི་ནང་ཆོས་སྐོར་དང་ཅིག་ཚད་མའི་སྐོར་ཨོ་དེ་ཚོའི་གྲས་དེ་ཨེ་ནི་དངོས་གནས་ད་སློབ་སྦྱོང་ཞེ་པོ་འདུག་ཟེར་ནས་ཨེ་ནི་གཞི་ནས་ཚུར་བཏུས་ཡག་གི་བཟོ་འདྲ་བྱུང་བ་རེད། སྔ་མོ་ཐོག་མར་ང་ཚོ་སྦག་ས་དགེ་འདུན་པ་ག་རུ་ཡོད་པའི་ཁ་ཐུག་ལ་ཡ་ད་སྐད་ཤེས་ཀྱི་མ་རེད་པ། ཨེ་ནི་ཁ་སང་ཞུས་པ་ནང་བཞིན་རེད། ཨེ་ནི་མཛུབ་ཐེལ་རྒྱབ་དགོས་པ་རེད་པ། ས་ཡིག་ཞིག་ད་བྲིས་ཤེས་ཀྱི་མ་རེད། མཛུབ་ཐེལ་རྒྱབ་བྱས་འདི་ཆགས་ཡོང་དུས་ཨེ་ནི་མཐོང་ཆུང་རུ་བྱས་ནས་ད་དེ་ཅིག་འདོད་པ་འདོད་མཁན་རུ་ཅིག་གིས་ད་དེ་འདྲའི་བཟོ་ཞིག་ད་མཐོང་བསྡད་ཀྱི་ཡོད་རེད་པ། ཨེ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཕྱི་ནས་སྐད་རུ་ཤེས་ཕར་ཚུར་སྐད་བརྡ་རུ་འཕྲོད་ནུས་དུས་ཙང་ནས་འོ་ད་དེའི་དེ་ གཞན་དང་མི་འདྲ་བའི་ད་ཤེས་ཚད་ཡོད་བསྡད་པ་ཅིག་ད་ལྟ་བར་སྐབས་ང་ཚོ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱུང་ཡོང་དུས་ཅིག་ཚན་རིག་སློབ་སྦྱོང་བྱེད་མཁན་གྱི་ད་གྲྭ་ས་ནས་ཡོང་བསྡད་པ་དེ་ཚོའི་གྲས་ཁོ་དཔེ་ཆ་འགྲོ་སྟངས་ཤིག་ཤེས་ཀྱི་ཡོད་པ་ཡིན་ཙང་། ཁོ་ཅིག་དཔྱད་པ་བྱེད་སྟངས་ཤིག་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པའི་དགེ་རྒན་མང་ཆེ་གིས་བསྟོད་ར་བཏང་འདུག་བ། བོད་པའི་གྲྭ་པ་ཅིག་ཚན་རིག་སློབ་མཁན་དེ་ཚོའི་གྲས་ཀྱི་དྲི་བ་བཀོད་སྟངས་འདི་ཞེ་པོ་ཅིག་གི་བསམ་བློ་གྲུང་པོ་ཡོད་པ་དང་བསམ་བློ་དཔེ་ག་ཚོད་རིག་པ་སྤྱང་པོ་དང་ཤེས་རབ་རྣོན་པོ་ཡོད་པའི་རྟགས་བསྟན་གྱི་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ཀ་དེ་ཆོས་ཏོག་ཙམ་ཤེས་པ་ཡིན་ན། སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན། ཨ་ནི་བོད་པའི་ཞག་རྩི་རུ་ཁོ་གཞི་ནས་མཐོང་གི་རེད། ཨ་ནི་དེ་སོ་སོ་ཡིན་ནའི་སྤོབས་པ་ཞིག་སླེབས། སོ་སོ་ཡིན་ནའི་ཅིག་ག་ཚོད་རེད་བོད་སྐད་ཞུམ་མི་དགོས་པར་ཆགས། ཨ་ནི་སོ་སོ་གདེང་ཚོད་རུ་ཅིག་སླེབས་བསྡད་ཡ་ཅིག་རེད་བ། ཨ་ནི་ཡག་པོ་འདུག་ག་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་རྒྱ་ཆེ་མི་མང་གིས་སངས་རྒྱས་པའི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་རང་དབང་རེད། དད་པ་མ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན་ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་མཁས་པ་ཡོང་གི་རེད། ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་རླབས་ཆེ་ཡོང་གི་རེད། དེ་ཤེས་སོང་ཨ། ད་ཕལ་ཆེར་དེ་རྒྱ་མི་དེ་ཡིན་པ་ཡོད། ཁྲེན་ཀུན་ཡང་ཟེར་གོ་དེ་ཡིན་པ་ཡོད། ལོ་རྒྱུས་ཅིག་ང་ཚགས་པར་ཞིག་མཐོང་སོང་། ཚགས་པར་ནང་ལོགས་ལ་ཡང་ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་པ་ལ་ཡང་ངོ་རྒོལ་བྱེད་ཡག་གི་རྩོམ་ཡིག་ཅིག་བྲིས་ཤག་དེའི་ནང་ལོགས་ལ་ཡང་ཨ་ནི་ཁ་བྲལ་ཟེར་ཤག་སྡུག་ཅག་རེད། དེའི་སྒྲུབ་བྱེད་ལ་ཡང་རྒྱུ་མཚན་ལ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད། ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པ། འོག་མེད་པ། ཐ་དད་དོན་དམིགས་དོན་གཅིག་མིན་ཟེར་ཡག་གི་ཐ་དད་ཟེར་ཡག་དེའི་ཚིག་དེ་བཀོད་བྱས། ཏཱ་ལའི་བླ་མས་པའི་ཁ་བྲལ་གྱི་ལས་ཀ་བྱས་ཤག་སྡུག་ཅག་རེད། ཀླུ་སྒྲུབ་ཀྱིས་ཨ་ནི་ཐ་དད་མ་ཡིན་ཟེར་གསུང་གི་ཡོད་ཟེར། འདི་ག་རེ་ཤག་ད་ཆོག་ག་ག་འདྲ་རུ་ཞིག་འདུག་ག་ད་དེ་ཞབས་ཞུ་བ་ག་གེ་མ་ཤེས་མཁན་མི་ཞིག་རེད་ད་གོ་ས། དེ་འདྲ་ཡིན་དུས་ཙང་ནས་ད་འོ་ན་དེའི་གཞུག་གུ་དེ་དོན་གཅིག་མིན་ཟེར་བྱས་འདུག་ག་ཡ། གཅིག་སྒྲིལ་བྱས་ནས་འགྲིག་གི་མི་འདུག་ག་ཐ་དད་བྱེད་དགོས་འདུག་ག་ཐ་དད་མ་ཡིན་དོན་གཅིག་མིན་ཟེར་ལབ་དགོས་རེད་ཤག་ས། དེ་འདྲ་ཡིན་དུས་ཙང་ནས་འོ་ད་ག་ད་དེ་འདྲ་འདུག་ཨ་ནི་ལྷ་འདྲེ་གདོན་བགེགས་རྩ་གཏོར་བཏང་དགོས་རེད། རྨོངས་དད་རེད་ཟེར་ད་ཞེ་པོ་ཞེ་པོ་བརྩིས་ཡོད་རེད་བ་ད། ད་དེ་རིང་ཁ་སང་གུང་ཁྲན་ཏང་གི་འགོ་ཁྲིད་ཀྱི་ནང་ལོགས་ལ་ཆོས་ལ་ཡང་དད་པ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དཔེར་ན་ཉིན་གཅིག་ཁ་སང་དེ་ཀྲའོ་ཙི་ཡང་ད་ཁ་སང་གྲོངས་པ་རེད་བ། ཀྲའོ་ཙི་ཡང་ཁོ་རང་གྲོངས་ནས་ང་གཞུག་གུ་ལན་ཞིག་འབྱོར་སོང་། ཁོ་རང་གྲོངས་ཁ་ལྷ་མོ་དེ་ཨ་ནི་དེ་ཏཱ་ལའི་བླ་མ་ལ་ཡ་ག་ཚོད་སྨོན་ལམ་རྒྱབ་རོགས་བྱེད་ཟེར་ནས་ལབ་རོགས་བྱེད་ཟེར་ནས་ལན་ཞིག་བསྐུར་ཤག་དེ་འདྲ་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་པའི་ཅང་ཙེ་མིན་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཡོད་རེད་ཅེས་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཀྲོའུ་རུང་ཆིན་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅེས་བཤད་འདུག་བ། ཨ་ནི་ལི་པང་གི་ཁོ་རང་གི་བུ་མོ་ཅིག་མིན་འགྲོ་དེ་ཡང་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅེས་ཟེར་གྱི་འདུག་བ། རེད་བ་ད་གོ། ས་དེ་འདྲ་ཡིན་དུས་ཙང་ནས་བདེན་པ་ཟེར་མཁན་དེ་ཁོ་རྙིང་པ་ཆགས་ཡ་མི་འདུག་བ། བདེན་པ་ཟེར་མཁན་ཁོ་དུས་ཡུན་དུ་ཕྱིན་པ་ཡིན་ན་ཁོ་ག་དུས་ཡིན་ནའི་གསེར་ནང་བཞིན་བྱས་ནས་འགྱུར་བ་མེད་པ་བཞིན་བསྡད་ཀྱི་ཡོད་རེད་བ། བདེན་པ་མེད་པ་ཕྱིན་པ་ཡིན་ན་ཨ་ནི་ཁོ་ཧོབ་ཁར་ཁོ་ཤུགས་ཆེན་པོ་ཆགས་ཡོད་དེ་ལྕགས་ཀྱི་བཟོ་འདྲ་ཤུགས་ཆེན་པོ་ཆགས་ཡོད་དེ་ཁོ་ག་ལེ་ག་ལེ་ཁོ་རྩ་རྒྱབ་བྱས་ཁོ་མེད་པ་ཆགས་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་བོད་པ་ལ་ཡ་ཅིག་ད་ནམ་རྒྱུན་ཕལ་སྐད་ག་ཚོད་ནམ་རྒྱུན་ཁ་རྒྱུན་ཡོད་པ་ནང་བཞིན་གཞན་ལ་འཕྱར་རྒྱུ་ངོམ་རྒྱུ་ཅིག་རང་གི་ཡིན་ནའི་ད་ཅིག་བོད་ཀྱི་བློ་གཏད་བཅོལ་ས་རུ་དེ་ཕལ་ཆེར་སངས་རྒྱས་ཀྱི་ཆོས་དེ་རེད། བོད་ཀྱི་རིག་གཞུང་ཟེར་ལབ་དུས་ཡ་ཅིག་རིག་གཞུང་ང་ཚོ་ལྕེ་ནག་ནག་བྱས་ཨ། ཨེ་རེད། ན་ན་ན་ཟེར་ཡ་དེ་ཚོའི་གྲས་དེ་བོད་པའི་གོམས་གཤིས་ད་རེད་དེ་ཆོག་ཟེར་གྱི་མི་འདུག་བ། ད་བརྗེད་འགྲོ་གི་རེད། ཁྱད་ཟེར་གྱི་མི་འདུག་བརྗེད་བརྗེད་ཁྱད་ཟེར་གྱི་མི་འདུག་བ། ཨེ་ན་ཨ་མཆོག་ལ་ཡ་ཨ་ལོང་རུ་ཞིག་བཏགས་ཅིག་བྱས་སོ་རོ་ད་སྐྲ་བཞར་སོ་རོ་དེ་གྲས་དེ་ཁྱད་ཟེར་གྱི་མི་འདུག་སྔས་མ་ལོ་གཅིག་བཞག་ད་སུད་སི་ལན་ནས་སྤུ་གུ་ཅིག་སླེབས་བྱུང་། བོད་པའི་སྤུ་གུ་ཅིག་ཁོ་དེ་ངའི་རྩར་ཐུག་ག་ཡོང་དུས་ཙང་ནས་ཧོབ་ཁར་ཡོང་དུས་ཙང་ནས་གོས་ཐུང་ཕག་པོ་ཕག་པོ་ཞིག་གོན། སྐྲ་དཔེ་སིང་སིང་ཞེ་པོ་ཞིག་བཟོས། རྒྱབ་ལོགས་ངན་པ་ཞིག་སླེབས་བྱུང་། སྤུ་གུ་འདི་སྐྲ་ཞེ་པོ་ཞིག་བཟོས་ཤག་སིང་སིང་ཞེ་པོ་ཞིག་འདུག་ད་ཁྱད་མཚར་བསམ་པ་ཞིག་བྱུང་། ཁོ་ཡ་ང་ཡིག་ཚང་ནང་དེ་ཡར་ཡོང་བྱས། ངའི་མདུན་དུ་སླེབས་པ་དང་མར་བསྡད་བྱས། ཨ་ནི་བོད་སྤྱི་པའི་དོན་དག་ལ་སྐད་ཆ་བཤད་བྱས་ངུས་སོང་། ཡག་པོ་རེད། ཁོ་སྐྲ་ག་རེ་བཟོས་ནས་བཟོས། དགུ་ལྡན་ནང་ཕྱིན་ནས་ཕྱིན་ཁྱད་ཟེར་གྱི་མི་འདུག་ཡིན་ནའི་གང་ལྟར་བོད་མི་རིགས་ཀྱི་ཞེན་ཁོག་ཡོད་བསྡད་པ་ཞིག་དང་ཁོ་བོད་མི་རིགས་ཀྱི་ལྷག་བསམ་ཡོད་བསྡད་པ་ཞིག་འདུག་དགོས་ཡག་དེ་རེད་བ། དེ་གལ་ཆེན་པོ་རེད་བ། སོང་ང་རང་ཚོ་བོད་པ་ད་ཅིག་ད་ང་རང་ཚོ་སྐབས་རེ་བོད་པའི་རིག་གཞུང་ལབ་དུས་ཅིག་གཞས་གཏོང་ཡག་བཟོ་ཞིག་དང་ཅིག་ཞབས་བྲོ་རྒྱག་ཡག་བཟོ་ཞིག་ཅིག་རིག་གཞུང་ཆ་ཤས་ཤིག་ད་རེད། དཔེར་ན་གཞས་ཀྱི་གཞས་ཚིག་ནང་ལ་ཅིག་སེམས་བཟང་པོ་བྱེད་དགོས་ཡག་བཟོ་འདྲ། ཡ་རབས་བྱེད་དགོས་ཡག་བཟོ་འདྲ། ཅིག་དཀོན་མཆོག་ལ་བསྟོད་པ་ཟེར་ཡག་རོ། ཅིག་གནས་ལ་བསྟོད་པ་ཟེར་ཡག་དེ་གྲས་དེ་རྩ་བ་སངས་རྒྱས་ཀྱི་ཆོས་ཅིག་ཡོད་པ་ཡིན་ཙང་ཁོའི་ཨ་ནི་ཤུགས་རྐྱེན་ཁོ་སླེབས་ཡོང་གི་ཡོད་རེད་བ། རེད་བ། དཔེར་ན་ཟློས་གར་གྱི་འཁྲབ་སྟངས་འདི་ལས་གཅིག་བྱས་ན་ཉམས་ཞིབ་བྱེད་མཁན་ཅིག་དཔེར་ན་གཅིག་བྱས་ན་ཡེ་ཤེས་ཆེ་གཅིག་ཁོ་ར་བྱིངས་ཆགས་པོ། གཅིག་ཕ་གིའི་རྩུབ་པོ། གཅིག་ཕ་གིའི་ག་ཟེར་རེད། རྩུབ་སྤྱོད་ཀྱི་རྣམ་པ་རུ་མེད་བསྡད་པ་དེ་འདྲ་གཅིག་བྱས་ན་ཡེ་ཤེས་ཆེ། ཙི་ད་གང་ལྟར་ག་ཡིན་ནའི་མིན་ནའི་གཅིག་གཞས་གཏོང་སྟངས་ཡིན་ནའི་རེད། གཅིག་ད་ཞབས་བྲོ་རྒྱག་སྟངས་ཡིན་ནའི་རེད། གཅིག་ད་དེ་ཚོའི་གྲས། ཁོའི་ནང་ལོགས་ལ་ཅིག་ཆོས་དང་འབྲེལ་བའི་ཅིག་ཡ་རབས་བཟང་པོ་བྱེད་དགོས་ཡ་དེ་འདྲའི་གི་ཁོ་བོད་ཀྱི་བསླབ་བྱ་རུ་ཡོད་བསྡད་པ་དེ་འདྲའི་གི་ཅིག་ཚོར་སྣང་རུ་ཡོད་བསྡད་པ་དེ་ཚོ་སངས་རྒྱས་ཀྱི་ཆོས་ནས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་དེ་བོད་པའི་རིག་གཞུང་གནས་ཐུབ་དང་མ་ཐུབ་དང་ཕྱི་དངོས་པོ་ཡར་རྒྱས་དང་མཉམ་དུ་ལ་དཔུང་པ་བརྡར་ཐུབ་དང་མ་ཐུབ་ཟེར་བསྡད་དེ་བོད་པའི་ཆོས་ཀྱི་གོ་བ་ཏོག་ཙམ་ཡོད་ན་ཕྱི་དངོས་པོ་ཡར་རྒྱས་དང་དཔུང་པ་བརྡར་ཐུབ་ཀྱི་རེད། སངས་རྒྱས་པའི་ཆོས་ཀྱི་ཁོ་ག་ཟེར་རེད། ཕ་གི་ཤེས་ཚད་རུ་ཁོ་ཡག་པོ་ཅིག་འདང་ཅིག་མ་བྱུང་ན་ཨ་ནི་ཕྱི་དངོས་པོ་ཡར་རྒྱས་དང་དཔུང་པ་བརྡར་ཐུབ་ཀྱི་མ་རེད། རེད་བ། ད་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་སྐྱབས་སུ་མཆི་ཟེར་དེ་ད་མ་ཎི་བགྲང་བྱེད་ཁོ་གི་རེད་མ་རེད་ད། འདི་ད་ཁ་སང་ཁ་ཉིན་མང་པོ་ཐོན་ཡོང་གི་འདུག་བ། ཅིག་གྲུབ་མཐའི་སྐོར་ལྟ་གྲུབ་སྐོར་ལ་ཞེ་པོ་ཞིག་ཐོན་ཡོང་གི་འདུག་བ། འོ་ད་འདི་གི་དེ་རེད། ནང་པའི་ཞག་རྩི་ཡོད་ན་མེད་ན་འདི་གི་དེ་རེད་མ་གཏོགས་གཞན་སྐྱབས་སུ་མཆིའོ་ཟེར་དེ་ཧིན་དུ་ཚོ་ཡིན་ནའི་དད་པ་ཞེ་པོ་ཅིག་བྱེད་ཀྱི་རེད། ཡེ་ཤུ་ཚོ་ཡིན་ནའི་དད་པ་ཞེ་དྲག་བྱེད་ཀྱི་རེད། ཁ་ཆེ་ཚོ་ཡིན་ནའི་དད་པ་ཞེ་པོ་བྱེད་ཀྱི་རེད། སོ་སོའི་དཀོན་མཆོག་གི་དོན་དག་ལ་སྲོག་བློས་བཏང་ཐུབ་ཀྱི་ཡོད་རེད། དད་པ་དེ་ལས་ཆེ་ག་དགོས་རེད། འདུག་ག་ཡ། ཡིན་ནའི་དད་པ་གཅིག་པོ་གི་ཧ་ལས་མི་འདུག་ག་ཁོ་ལྟ་གྲུབ་ཀྱི་ཐོག་ནས་འགྲོ་དགོས་རེད། ལྟ་གྲུབ་བརླིང་པོ་ཞིག་དགོས་རེད། ལྟ་གྲུབ་བརླིང་པོ་ཞིག་མེད་ན་ཨ་ནི་ཁག་པོ་རེད། ཡ་དེ་འདྲ་ཡིན་དུས། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་ཟེར་ལབ་ཙང་ནས་ལྟ་གྲུབ་དེ་གལ་ཆེན་པོ་ཞིག་རེད་ཤག་ལྟ་གྲུབ་ཟེར་ལབ་དུས་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། སངས་རྒྱས་པའི་ལྟ་གྲུབ་བཤད་ཡོང་དུས་དད་པ་དང་སྙིང་རྗེ་འཕེལ་ཡག་གི་དོན་དག་ལ་ཚུར་གསུང་གི་ཡོད་རེད་དེ། ཡིན་ནའི་ང་རང་ཚོས་འདི་སོ་སོ་བྱེད་ཆོག་འདུག་བ། ཡིན་གཅིག་མིན་གཅིག་ཆོས་མ་བྱས་ནས་དེ་འགྲིག་གི་རེད་བ། ཡིན་ནའི་ལྟ་གྲུབ་དེ་ཤེས་པ་ཡིན་ན་ད་གི་ཁ་སང་ནས་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། བསམ་བློ་གཏོང་སྟངས་དེ་རྒྱ་ཆེ་རུ་འགྲོ་ཡ་ཅིག་དང་། རྣམ་དཔྱོད་རུ་ཁོ་ཆེ་རུ་འགྲོ་ཡ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དཔེ་ཆ་ལྟ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ཨ། ད་དེ་རིང་རྡ་རམ་ས་ལ་བཀའ་ཆོས་ཡོང་མཁན་ཚོ་གཞུག་གུ་ཕར་སོ་སོ་སོ་གནས་ལོག་འགྲོ་དུས་སྤོ་ལགས་རྨོ་ལགས་ཚོས་ད་དཔེ་ཆ་ལྟ་དགོས་རེད་ཟེར་གྱི་འདུག་ཟེར་ནས་ཨ་ནི་མིག་ཡག་པོ་མ་མཐོང་ནའི་ཨུ་ཚུགས་རྒྱབ་བྱས་དཔེ་ཆ་ལྟ་དུ་ལོག་ཨོ་གོ་ཤེས་སོང་ཨ། ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ལ་ཡིན་ནའི་ཅིག་དེ་བ་དེང་སང་ད་ཅིག་དེབ་པར་རྒྱག་མཁན་མང་པོ་འདུག་ག་ད་ག་ལེ་ག་ལེར་ཐུབ་ན་དེ་རྒྱ་མིས་རྙོག་དྲ་གང་བཤད་ཀྱི་མ་རེད། ཅིག་སྤྱོད་འཇུག་ཟེར་མཁན་བཟོ་འདྲ། ངས་ཁ་སང་ལབ་པ་ནང་བཞིན་གྱི་ཅིག་ཐུབ་པ་དགོངས་གསལ་ཟེར་མཁན་བཟོ་འདྲ། ད་ཉམས་ལྟ་གྲུབ་སྐོར་བཤད་པ་ཡིན་ན་ཨེ་ནི་ག་སོགས་ད་དཔེར་ན་དབུ་མ་འཇུག་པ་ཨེ་ནི་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ། འོ་ད་དེ་འདྲ། དཔེར་ན་ཀློང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད་ཀྱི་བཟོ་འདྲ། འོ་ད་དེ་ཚོའི་གྲས་དེ་པར་བརྒྱབ་ནས་མང་ཚོགས་ལ་ལྟ་ཡ་ཡོད་པ་འབད་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ག་རེད་སོང་ཨ། དེ་འདྲ་རེད།